བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྙིང་རྗེ་ཆེན་པོ་དང་ལྡན་པ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། འོ་ཡ། ད་དེ་རིང་འདི་མཚམས་ཀྱི་དེ་གི་རྣམ་པ་ཚང་མ་ལ་མཐུན་སྒྲིལ་གྱི་སྐོར་གྱི་སྐད་ཆ་ཉུང་ཤས་ཟིག་ཏུ་བཤད། མཐུན་སྒྲིལ་གྱི་སྐོར་གྱི་སྐད་ཆ་ཉུང་ཤས་ཟིག་བཤད་དགོས་ཀྱི་རྒྱུ་མཚན་ཅི་ཡིན་ཟེར་ན། སྤྱི་ཁྱབ་ཀྱི་ང་ཆ་ག་ད་རེས་བོད་པ་ཡིན་ན་འདྲ་གི། དེ་བཞིན་དུ་མི་རིགས་སུ་དང་སུ་ཡིན་ན། ནངས་པའི་ཁ་སང་དེ་རིང་གི་འཇིག་རྟེན་འདིའི་ཁམས་ན་ཡོད་ནི། ས་གོ་ལའི་སྟེང་ན་ཡོད་ནི། དེ་གི་སྲོག་ལྡན་གྱི་སེམས་ཅན་གང་དང་གང་ཡིན་ན། ཅིག་མཐུན་མོ་གནས་རྒྱུ་འདི་ཧ་ཅང་གལ་ཆེན་པོའི་རང་བཞིན་ཅན་དེ་མོ་ཟིག་ཏུ་སོང་བསྡད་ཡོད་ནི་རེད། དེ་ཡིན་ནི་ན། སྒོས་སུ་ཅིག་ད་དེང་སང་ང་ཆ་ག་ཚང་མས་ཅིག་མཐུན་སྒྲིལ་འདི་གལ་ཆེ་གི། མཐུན་སྒྲིལ་འདི་ཅིག་མེད་དུ་མི་རུང་བ་ཟིག་འདུག་ཅིག་ད་རྒྱུ་མཚན་ཆི་ཟིག་ཡོད་ནི་རེད་ཟེར་ན། ད་གཙོ་བོ་ཅིག་སྔོན་གྱི་ལོ་རྒྱུས་དབང་དུ་བྱས་ནས་ན་འདྲ་གི། དེ་མ་ཡིན་པ་གི་ཅིག་དེང་སང་གི་གནས་བབ་དང་གནས་ཚུལ་འདི་ཚོ་བལྟས་ཁྱེར་ཡོང་དུས། ད་མཐུན་སྒྲིལ་མ་བྱས་ནོ་ཅིག་འབྲས་བུ་ད་ཧ་ཅང་དེ་ནས་ཅིག་ཡིད་དུ་མི་འོང་བ་དང་ནི་སྐྱུག་བྲོ་བ། དེ་ནས་མི་རིགས་དང་ཆོས་རིག་གང་ཡང་ནི་གཏོར་བཤིག་དང་གྱོང་གུད་རྒྱ་ཆེན་པོ་ཟིག་འགྱོ་དགོས་རྒྱུ་ཉེན་ཁ་དེ་མོ་ཟིག་ཏུ་མཐོང་གི་ཡོད་ནི་རེད། དེ་བཞིན་དུ་ད་རེས་གི་ད་མཐུན་སྒྲིལ་བྱེད་ཀྱི་ཅན་ཟིག་ཡིན་ན། མཐུན་སྒྲིལ་ལ་བརྟེན་ནས་དེ་གི་བྱ་བ་མང་བོ་ཟིག་ཏུ་འགྲུབ་གི་ཡོད་པ་དང་ནི། མཐུན་སྒྲིལ་ལ་བརྟེན་ནས་དེ་ནས་ཅིག་ཚེ་འདི་དང་ཚེ་ཕྱི་མ། དེ་ནས་གང་གི་ཐད་ཀ་ཡིན་ན་ཅིག་སྒྲུབ་དགོས་ཀྱི། དེ་ནས་ཅིག་ངེས་པར་གི་ད་ཅིག་སྒྲུབ་དགོས་ཀྱི་བྱ་བ་མང་བོ་ཟིག་ཏུ་ཡང་ལེགས་འགྲུབ་ཡོང་དགོས་ཀྱི། ད་འདི་མོ་གནས་ཚུལ་མང་བོ་ཟིག་ཏུ་ཡོད་དགོས་རེད། དེ་ཡིན་ནས་ན་ཅིག་ཚང་མས་ད་ཅིག་མཐུན་སྒྲིལ་འདི་ཅིག་གཞན་དང་མ་འདྲ་བ་གི་ཆེད་དུ་ཅིག་ཁ་སང་དེ་རིང་ཅིག་མཐོ་དམན་དྲག་ཞན་སུ་དང་སུ་ཡིན་ན། འདི་སྐུལ་སློང་བྱེད་དགོས་ཀྱི་ཟིག་ད་འདི་ཚང་མས་ད་རེས་ངོས་འཛིན་བྱེད་དགོས་ཀྱི་ཟིག་རེད་ཟེར་དུ་བཤད་གི་ཡོད་ནི་རེད། དེ་ཡིན་ནས་ན་མཐུན་སྒྲིལ་བྱེད་དགོས་ཀྱི་གི་རྒྱུ་མཚན་འདི་ཅིག་མི་སུ་དང་སུ་ཡིན་ན་ཚང་མས་བློ་ལ་ཡག་པ་ཟིག་ཏུ་འཇགས་རྒྱུ་དང་ན། འདི་ངོས་འཛིན་ཡག་པ་ཟིག་ཡོད་རྒྱུ་དེ་ཧ་ཅང་ད་རེས་གི་ཁ་སང་དེ་རིང་ཁ་ཚ་དགོས་གཏུག་གི་དོན་དག་གལ་ཆེན་ཟིག་ག་ད་རེས་སོང་ནི་རེད། ད་འདི་ཡོད་རྒྱུ་དེ་ཆི་རེད་ཟེར་ན། ཐོག་མར་ད་འཛམ་བུ་གླིང་གི་སྟེང་ན་ཁ་སང་དེ་རིང་ད་རྒྱལ་ཁབ་ཀྱི་དབང་དུ་བྱས་ན་རྒྱལ་ཁབ་ཕལ་ཆེར་དེ་ནས་ད་རེས་གི་160་ཡར་མར་ཟེར་སྲོལ་ཡོད་རེད། ཡང་ན་ད་རེས་གི་ད་190་ལྷག་དེ་མོ་གི་ད་རེས་གི་རྒྱལ་ཁབ་མང་བོ་ཟིག་ཡོད་རེད། རྒྱལ་ཁབ་མང་བོ་ཟིག་ཡོད་ནི་རེད། ད་དེང་སང་ད་རེས་དུས་རབས་21་པའི་འགྲོ་ཕྱོགས་དང་ནི་དུས་རབས་21་པའི་ཁ་ཕྱོགས་དེ་ཆི་མོ་ཟིག་ག་སོང་ནི་རེད་ཟེར་ན། སྔོན་གི་ལོ་རབས་80་པ་དང་90་པ་ད་དེ་ཚོ་མ་འདྲ་བ་གི། ད་དེའི་གནས་སྐབས་ན་ཅིག་རྒྱལ་ཁབ་སོ་སོ་དང་མི་རིགས་སོ་སོ་མི་དམངས་སོ་སོ་གི་གནས་ཚུལ་གང་དང་གང་ཡིན་ན་ཐག་གཅོད་བྱེད་དགོས་ཁྱེར་འོང་དུས། ཅིག་དགྲ་འཁྲུག་དང་དམག་འཁྲུག་དེ་བཞིན་དུ་ནི་ད་ཅིག་འགར་རྫས་ལ་སོགས་པ་གི་ནས་ནི་ཅིག་ད་དྲག་ཆས་འདྲ་དང་འདྲ་མིན་སྣ་ཚོགས་བརྟེན་ནས་ཁྱེར་ཡོང་བས། ད་ནི་ཕན་ཚུན་ད་རེས་གི་གཅིག་གིས་གཅིག་ག་དྲག་གནོན་བྱེད་ཀྱི། ད་ནི་གཅིག་གིས་གཅིག་ག་དེ་ནས་ད་རེས་གི་ཅིག་བཤུ་གཞོག་བྱེད་ཁྱེར་ཡོང་བས། ད་ནི་དབང་སྡུད་དུ་རྒྱུ་བྱ་བ་ལ་ད་རེས་བརྩོན་གི་ཡོད་དག་གི། འཛམ་བུ་གླིང་གི་སྟེང་ན་རྒྱལ་ཁབ་མང་པོ་ཟིག་ཡོད་ནི་རེད། ད་ཡིན་ན་ཡང་དེང་སང་གི་གནས་སྐབས་ན། ཅིག་ཚང་མས་ད་རེས་ཀྱི་འདི་ཅིག་ཞི་བདེ་དང་མཐུན་འཇགས། དེ་བཞིན་དུ་ནི་ཅིག་ད་འཆམ་མཐུན་དང་ཞི་མཐུན་གྱི་སྒོ་གི་ནས་ནི་དེ་གི་སྐད་ཆ་བཤད་རྒྱུ་དང་ནི་ཕན་ཚུན་འབྲེལ་བ་འཇོག་རྒྱུ། འདི་མོའི་ལམ་གི་ཅིག་མཐུན་ལམ་གཙང་མའི་དེ་གི་བརྒྱུད་ལམ་ལ་བརྟེན་ནས་ཁྱེར་ཡོང་བས། ད་འདི་ཅིག་ཐག་གཅོད་བྱེད་དགོས་རྒྱུ་གནས་ཚུལ་འཛམ་བུ་གླིང་གི་དབང་དུ་བྱས་ན་ཡང་དེ་མོ་འདྲ་ཟིག་གི་སོང་བ་ནི་རེད། ད་སྒོས་སུ་ཅིག་ངི་ཆ་ག་ད་རེས་གི་བན་སེར་མོ་བ་ཟིག་གི་ངོ་གི་དེ་ནས་ཅིག་མི་སྐྱ་ཕོ་མོ་ཡིན་ན་འདྲ་གི། མི་ནས་ད་རེས་གི་བོད་པ་སུ་དང་སུ་ཡར་དེ་གི་སྐད་ཆ་བཤད་དེ་ཁྱེར་འོང་ན། ཆེ་ས་ནས་བཤད་ན། ཅིག་ད་ཚང་མ་དེ་ནི་བོད་གངས་རིའི་ལྗོངས་ན་ཡོད་ནོ་གི། དེ་ནས་གྲུབ་མཐའ་དབང་དུ་བྱས་ན་ཡིན་ན་འདྲ་གི། ཆོས་པའི་དབང་དུ་བྱས་ན་ཡིན་ན་འདྲ་གི། ཚང་མ་དེ་ནི་ཅིག་ཐེག་ཆེན་གྱི་ཆོས་ཉམས་སུ་ལེན་པ་ཤ་སྟག་གི་སོང་བ་རེད། དེ་ཡིན་དུས་ཅིག་འཛམ་བུ་གླིང་ན་གནས་ཡོད་པའི་ཐ་ན་སྲོག་ཆགས་གྲོག་མ་ཡན་ཆོད་ཀྱི་སེམས་ཅན་སུ་དང་སུ་ཡིན་ན་བྱམས་དང་སྙིང་རྗེ་གི་སྒོ་གི་དེ་ནས་ཡོངས་སུ་སྐྱོང་བར་བྱེད་ཀྱི་དང་ན། དེ་ནས་ད་རེས་གི་སེམས་ཅན་དུད་འགྲོ་ཡན་ཆོད་ད། དེ་ནས་ཕན་སེམས་དང་ན་ལྷག་བསམ་གྱི་སྒོ་གི་དེ་ནས་ཕན་ཚུན་ད་རེས་གི་ད་སྐྱོང་རྒྱུ་བོ་འདི་ད་རེས་ལས་འགན་ཆེན་པོ་ཟིག་གི་སོང་བའི་ད་དོན་རེད། དེའི་དེ་དང་འདྲ་བ་ཅན་གི་ང་ཚོ་གི་ད་རེས་འཛམ་བུ་གླིང་གི་སྟེང་གི་ད་དེང་སང་གི་དབང་དུ་བྱས་ནས་ན་མི་རིགས་ད་རེས་གི་ད་དུང་ཕྱུར་70་ཡར་མར་ད་དེ་ཡོད་རེད། ད་འདི་དག་ཚོ་ཐམས་ཅད་ད་ཚང་མ་ལ་ཅིག་བྱམས་སྙིང་རྗེ་དང་ན་ཕན་སེམས་དང་ན། དེ་བཞིན་དུ་ནི་ཅིག་ད་རེས་གི་ད་ཚང་མ་ལ་ད་རེས་གི་ཅིག་བསམ་པ་རྣམ་པར་དག་པའི་སྒོ་གི་ནས་དེ་གི་ཕན་ཚུན་ད་རེས་གི་ད་མཐུན་འཇགས་ཡོང་བའི་ཐབས་ལ་ད་རེས་བརྩོན་རྒྱུ་དེ། དེ་ནས་ང་ཚོ་ད་རེས་ཐེག་ཆེན་པ་གི་ད་སུ་དང་སུ་ཡིན་ན་ར་ནི་ཚང་མ་ཟིག་གི་ནས་ནི་ལྟ་བ་ཟེར་དགོས་ན་འདྲ་གི། དེའི་ད་རེས་ཁ་ཕྱོགས་ཟིག་དེ་དེ་མོ་ཟིག་གི་སོང་བསྡད་ཡོད་རེད། ད་དེ་ཡིན་ནི་རེད། ད་ནི་དེའི་ནང་སྒོས་སུ་བསམ་བློ་བཏང་ཁྱེར་འོང་ན་ང་ཚ་གི་ཁ་རྩང་དེ་རིང་ད་འཛམ་གླིང་གི་ད་རིགས་ས་ཆ་སོ་སོ་ན་ཆགས་ཡོད་པའི་ཅིག་བོད་མི་རིགས་ཀྱི་དབང་དུ་བྱེད་ཀྱི་ཅན་ཟིག་ཡིན་ན་ཡང་ཅིག་སྔོན་གྱི་ད་རིགས་ལས་དབང་ཡང་ད་རིགས་གཅིག་གི་སོང་བ་རེད། དེ་ནས་ད་ལྟའི་ད་རིགས་དེ་ནས་ཅིག་སྐྱིད་སྡུག་ད་ནི་ད་མ་འོངས་པའི་མདུན་ལམ་ད་ནི་རེ་བ་འདི་དག་ཚོ་ཐམས་ཅད་དུ་གཅིག་གི་སོང་ཡོད་ནི། དེ་ནས་ད་རེས་ཤ་དང་རུས་པ་གཅིག་པའི་བོད་མི་མང་སྤུན་ཟླ་མང་བོ་ཟིག་ཏུ་ནི་ས་ཆ་གང་དང་གང་ས་ཆ་ད་རེས་ད་ཅིག་སོ་སོ་ན་ད་རེས་ཀྱི་ཁྱབ་པའི་ཡོངས་སུ་གནས་ཡོད་རེད། ད་འདི་དག་ཚོ་ཐམས་ཅད་ཀྱི་ནས་ནི་ཅིག་མཉམ་དུ་དེ་ནི་བོད་ཀྱི་ད་རེས་ཆོས་ལུགས་དང་ནི་བོད་ཀྱི་རིག་གནས་འདི་ཚོ་ཅིག་བདག་སྐྱོང་བྱེད་ཀྱི་དང་རྒྱུན་འཛིན། དེ་བཞིན་དུ་ནི་མ་འོངས་གནས་སྐབས་ན་འདི་ཡང་དར་སྤེལ་ཡང་དག་པ་བྱེད་ཀྱི་ཡོད་འདི་ཅིག་ཚང་མས་ད་རེས་ཕྲག་ལ་གནས་པའི་དེ་ནས་ཁུར་ཟིག་དང་ནི་མདུན་ན་གནས་པའི་བྱ་བ་ཟིག་ཏུ་དངོས་སུ་སོང་ཡོད་ད་ཡོད་རེད། ད་དེ་ཡིན་ཁྱེད་རང་འདི་ཅིག་ངི་ཆེ་གི་ཚང་མ་གི་མཐུན་སྒྲིལ་ཡག་ཟིག་མེད་ཀྱི་ཅན་ཟིག་ཡིན་ནི་ན་ཅིག་བྱ་བ་ཆུང་ཙམ་ཟིག་སྒྲུབ་ཀྱི་ཡིན་ན་ཧ་ཅང་ད་རེས་འགྲུབ་དཀའ་ནི་ཡིན་ན་བྱ་བ་ཆེན་པོ་ད་མ་འོངས་པ་ད་རེས་གི་མདུན་ལམ་དང་ནི་ལོ་རྒྱུས་རང་བཞིན་ཅན་གི་བྱ་བ་ད་རེས་རླབས་ཆེན་འདི་ཚོ་ཐམས་ཅད་དུ་ནི་དེ་ནས་ཅིག་གཅིག་གིས་གཅིག་ག་ད་རེས་ཡིད་ཆེས་དང་མཐུན་སྒྲིལ་ཡང་དག་པ་ཟིག་མེད་ནི་ན་ཧ་ཅང་དཀའ་ནི་རེད། དཔེར་ན་མཐུན་སྒྲིལ་དུ་མེད་ཀྱི་ཟིག་ཡིན་ན་མྱི་གསུམ་གི་མཉམ་དུ་བྱ་བ་ཟིག་སྒྲུབ་དགོས་ན་ར་དེ་ཡང་ད་རེས་བྱ་བ་འགྲུབ་ཐུབ་ཡོད་ནི་མ་རེད། མཐུན་སྒྲིལ་དུ་མེད་ཀྱི་ཅན་ཟིག་ཡིན་ན་བཟའ་ཚང་གཅིག་གི་རང་གི་ད་རེས་འཁོན་འཛིན་གྱི་བྱ་བ་འདི་སྒྲུབ་དགོས་ན་དེ་ཡང་ཅིག་ཁ་སང་དེ་རིང་ད་ཡག་པ་ཟིག་ཏུ་ད་རེས་འགྲུབ་ཐུབ་ཀྱི་ཡོད་ནི་མ་རེད། ད་དེ་ཡིན་ཁྱེད་རང་འདི་ངི་ཆེ་གི་ད་རེས་ད་མཐུན་སྒྲིལ་དགོས་ཀྱི་བོ་འདི་ཅིག་ཆེ་ས་ཆུང་ས་མཐོ་དམན་དྲག་ཞན་སུ་དང་སུ་ཡིན་ན་ར་ནི་རང་རང་སོ་སོའི་ད་རེས་བསམ་བློ་བཏང་ཁྱེད་རང་ད་དེ་ནས་ཅིག་སེམས་གཏིང་ནས་ཅིག་ཁ་ཙམ་མ་ཡིན་པ་དང་ཡིག་ཐོག་ཙམ་མ་ཡིན་པ་གི་སྒོ་ནས་དོན་དངོས་ཐོག་གི་ཅིག་སེམས་གཏིང་ནས་ནི་ད་མཐུན་སྒྲིལ་དུ་མེད་ནི་ཡིན་ན་ཅིག་ཕམ་ཁ་དང་ནི་གྱོང་གུད་ག་འདྲ་ག་འདྲ་ད་རེས་ཕོག་གི་ཡོད་གི། གལ་ཏེ་ད་རེས་ངི་ཚོ་ཚང་མ་དུ་ནི་ཅིག་མཐུན་སྒྲིལ་ཟིག་ཡོང་ཆོག་ན་འདི་དམ་པའི་ཆོས་གི་དབང་དུ་བྱས་ན་ར་ནི་འགྲོ་བ་སེམས་ཅན་ཐམས་ཅད་དུ་ནི་གཅིག་མཐུན་གི་འདི་ནི་བྱམས་པས་སྐྱོང་རྒྱུ་འདི་ཆོས་དང་མཐུན་པ་དང་ཆོས་ཀྱི་ད་རེས་རྩ་བ་ཟིག་གི་སོང་བ་ནི་རེད། དེ་བཞིན་དུ་འཇིག་རྟེན་གི་དབང་དུ་བྱེད་ཀྱི་ཅན་ཟིག་ཡིན་ན་ཁ་སང་དེ་རིང་གི་ད་རེས་དུས་རབས་ཀྱི་ཁ་ཕྱོགས་དང་མཐུན་པ་དང་ནི་ཁྱད་པར་དུ་དེ་རིང་ང་ཚོའི་དེ་རིང་མི་རིགས་ཀྱི་ལ་རྒྱ་དང་ནི་དེ་བཞིན་དུ་མི་རིགས་ཀྱི་ད་རེས་ཁེ་དབང་ད་འདི་དག་ཚོ་ཐམས་ཅད་ད་རེས་ཀྱི་ཧ་ཅང་ད་རེས་གལ་ཆེ་བ་ཟིག་གི་སོང་བ་ནི་རེད། དེང་སང་འཛམ་བུ་གླིང་གི་ཆོས་ལུགས་སོ་སོ་དང་ནི་མི་རིགས་སོ་སོ་རྒྱལ་ཁབ་སོ་སོ་སུ་དང་སུ་ཡིན་ན་རང་རང་སོ་སོའི་ད་རེས་ཀྱི་ད་ཅིག་དགོས་པ་དང་ནི་ཕན་འབྲས་དེ་ལ་དགོངས་པ་ཁྱེར་ཡོང་བའི་ད་ནི་ད་སེམས་ལ་དངོས་སུ་ཅིག་ཕན་པ་ཡག་ཟིག་མཐུན་སྒྲིལ་ཡག་ཟིག་ད་སྒྲུབ་མི་མོས་ཀྱི་ཅན་ཟིག་ཡིན་ན་ར་ནི་དོན་གི་སྟེང་གི་དེ་ནས་ད་རེས་ད་མི་རིགས་གཞན་དང་ནི་དེ་བཞིན་དུ་ཆོས་ལུགས་གཞན་འདི་དག་ཚོ་ཐམས་ཅད་ད་ནི་དེ་ནས་ཅིག་མཐུན་འགྱུར་ད་རེས་བྱས་ཁྱེར་ཡོང་བ་དང་ཕན་ཚུན་ད་རེས་མཉམ་དུ་ད་རེས་བྱ་བ་སྒྲུབ་གི་ཡོད་ཀྱི་ད་ནི་དེ་ནས་ཁོར་ཡུག་ད་རེས་ངེས་ཅན་ཟིག་ད་ནི་དེ་བཞིན་དུ་ལྟ་བ་ངེས་ཅན་ཟིག་གི་ད་ཁྲོད་དུ་ནི་ཅིག་མཉམ་འབྲེལ་ཡོང་རྒྱུ་གི་གནས་ཚུལ་མང་བོ་ཟིག་ད་ནི་དེ་བཞིན་དུ་ལོ་རྒྱུས་མང་བོ་གི་རང་བཞིན་ཟིག་ཆགས་གི་ཡོད་ད་རེད། དེ་ནས་ཁྱེད་རང་འདི་ངི་ཚོ་ད་རེས་གི་ད་ཁ་སང་དེ་རིང་ཅིག་སུ་དང་སུ་ཡིན་ན་ཅིག་ཆེ་ས་གི་ཡིན་ནི་ན་དེ་ནས་མི་རིགས་གཞན་དང་ནི་རྒྱལ་ཁབ་གཞན་དང་ནི་དེ་བཞིན་དུ་ནི་ཅིག་ད་རེས་གི་ད་སྐྱེ་འགྲོ་གཞན་ད་འདི་མོ་ཚོ་ད་རེས་གི་རང་བྱུང་གི་ཁམས་སུ་མཆོད་དེ་ན་ཅིག་མཐུན་པ་ཅིག་ཡག་པ་ཟིག་ཏུ་ད་རེས་གནས་རྒྱུ་འདི་ཧ་ཅང་ད་རེས་གི་གལ་ཆེ་བ་ཟིག་གི་སོང་རེད། ཆི་རེད་ཟེར་ན་ངི་ཆེ་གི་ད་རེས་ད་དེང་སང་འཛམ་བུ་གླིང་གི་སྟེང་ན་མཐའ་གཅིག་ཏུ་ཅིག་གྲངས་ངེས་ཅན་ཟིག་དེང་སང་ཡང་ད་རེས་ཟེར་ཐུབ་གོ་ནི་མ་རེད། དཔེར་ན་ཡ་གླིང་གཅིག་ཡིན་ན་ར་ནི་ད་མི་རིགས་ད་རེས་སྟོང་ཕྲག་ལ་ཉེ་བ་ཟིག་ཏུ་ཡོད་ཁི་ད་རེས་དེ་མོ་ཟེར་གོ་འདྲེ། དེ་ནི་འཛམ་བུ་གླིང་གི་དབང་དུ་བྱས་ནི་ཡིན་ན་ད་ཕལ་ཆེར་ད་རེས་སྟོང་ཕྲག་གཉིས་ལྷག་གི་ནི་ད་རེས་མི་རིགས་ཡོད་ནི་རེད། དེའི་ནང་ན་ཡང་ཅིག་ལ་ལ་ད་རེས་མི་རིགས་ལ་ལ་ད་རྒྱལ་ཁབ་གཅིག་རེ་གི་ད་རེས་གྲུབ་ཡོད་ད་ཡོད་དག་གི་ཡང་རྒྱལ་ཁབ་མང་བོ་མི་རིགས་མང་བོ་ཟིག་ཡོད་འདྲེ། ཡང་འགའ་རེ་ད་ནི་ཅིག་རང་གི་རིག་གནས་དང་ནི་རང་གི་དེ་བཞིན་དུ་སྐད་དང་ཡི་གེ་ཅི་ཡང་མེད་ཚ་གི་ནི་རང་མིང་ཙམ་གི་ད་རེས་མི་རིགས་ཡང་མང་བོ་ཟིག་ཡོད་འདྲེ། གང་ལྟར་ཡང་མི་རིགས་དེ་དག་ཚོ་ཐམས་ཅད་ཀྱི་ལོ་རྒྱུས་དང་ནི་མི་རིགས་དེ་དག་ཚོ་ཐམས་ཅད་ཀྱི་ནི་མ་འོངས་པའི་ད་རེས་ཁེ་དབང་འདི་ཚོ་ད་རེས་ཀྱི་བལྟས་ཁྱེར་ཡོང་དུས་ད་མཐུན་སྒྲིལ་མེད་ཚ་གི་མི་རིགས་དེ་ནི་མང་བོ་ཟིག་དེ་ནི་ཁ་སང་དེ་རིང་ཉམས་རྒུད་དང་ཆག་དང་ཆག་བཞིན་པའི་གནས་རིགས་དེ་མོ་ཟིག་ཆགས་ཡོད་འདྲེ། དེ་ཡིན་ན་ང་ཚ་གི་ད་རེས་བོད་པ་ཡིན་ན་དེ་ནི་ད་རེས་མི་རིགས་གཞན་དང་ནི་དེ་བཞིན་དུ་ནི་སྲོག་ལྡན་གཞན་དང་སྐྱེ་འགྲོ་གཞན་ད་འདི་མོ་ཚོ་ཐམས་ཅད་ད་ནི་ཚང་མས་ཡང་ནི་ཅིག་ད་རེས་གི་ད་མཐུན་པོ་བྱེད་རྒྱུ། ང་ཚ་གི་འཇིག་རྟེན་གི་དཔེ་ཟིག་ག་ད་རེས་གི་ད་ཀླད་ན་ཡོད་ནོ་བ་ར་ཙག་ད་ནི་འགབ་ན་ཡོད་ནོ་བ་ཉི་ཤུ་ཡེ་གི་དང་གི་ཅན་ཟིག་ནི་ཐ་མ་རང་ཡང་ད་རེས་གི་ཅིག་གནས་ས་དང་ནི་དེ་བཞིན་དུ་ནི་ཆགས་ས་མེད་ཀྱི་བོ་གི་ནི་ད་གནས་བབ་དེ་མོ་ཟིག་ཆགས་འགྱོ་ནི་རེད་ཟེར་ཡི་ད་ཕྱག་སྲོལ་ཡོད་ཁྲིམས་ད་དེ་དང་འདྲ་བ་ཅན་གི་ནི་ཅིག་སུ་དང་སུ་ཡིན་ན་ར་ནི་ཅིག་དཔེར་ན་ད་རེས། སྟོབས་ཆེ་བོ་གི་གཞན་དང་གཞན་ན་ནི་ཚང་མ་དེ་ནི་ཡ་ར་ད་རེས་ཅིག་སྒང་སྒོ་སྟོན་རྒྱུ་དེ་མོ་ཟིག་ཡིན་ན་ངི་ཚོའི་ད་རེས་གི་ཁོར་ཡུག་དང་ནི་ངི་ཚོའི་ད་རེས་གི་གནས་བབ་དང་ནི་ད་ངི་ཚོའི་ད་རེས་གི་དབང་ཆ་དང་ནི་ད་འདི་མོ་ཚོ་ཐམས་ཅད་དང་མ་འོངས་གནས་སྐབས་ན་ཅིག་གྱོང་གུད་ཡིན་ན་འདྲ་ཕམ་ཁ་ད་ག་ལ་གང་འཚམ་ད་རེས་ཕོག་ངེས་ཅན་གི་སོང་བ་ཀྱི་དེ་མོ་ཟིག་ཡིན་ནི་རེད། དེ་ནས་ད་རེས་གི་ཐེག་ཆེན་དམ་པའི་ཆོས་གི་དབང་དུ་བྱས་ནི་ཡིན་ན་ད་ཅིག་རང་ལས་དམན་པ་དང་ནི་རང་དང་འགྲན་པ་དང་རང་དང་འདྲ་མཉམ་ཡོང་ནི་དེ་མོ་ཚོ་ཐམས་ཅད་དང་ནི་དེ་ནས་ཅིག་ད་རེས་གི་ད་དེ་ལ་རྡོག་རྫིས་བྱེད་ཀྱི་དང་ནི་དེ་ལ་གཅིག་ཏུ་མ་ར་ད་རེས་གི་ད་དམའ་འབེབས་བྱེད་ཀྱི་ཅན་ཟིག་ནི་དེ་ད་རེས་ཆོས་འཇིག་རྟེན་ཀུན་གྱི་ལམ་གི་ཡང་མཐུན་གི་ཡོད་ནི་མ་རེད། དེ་ཡིན། ཡིན་ན་ད་རེས་ཆེ་ས་གི་ཅིག་ཚང་མ་གི་ད་རེས་ད་མཐུན་སྒྲིལ་གི་བསམ་པ་དེ་གི་གཞན་ད་རེས་འགྲོ་བ་སུ་དང་སུ་ཡིན་ན་ར་ཚང་མ་ལ་ནི་ཅིག་དགའ་མགུ་ཡི་རང་བ་དང་ནི། དེ་བཞིན་དུ་ནི་ཅིག་ད་རེས་གི་ད་བཟང་ས་མཚར་ས་གི་ནི་འབྲེལ་བ་ཨ་ཅག་ཏུ་ཡི་ཁྱེར་ཡོང་བའི་ད་ནི་དེ་ནས་རང་རང་སོ་སོ་ཅིག་མ་འོངས་རང་གི་ད་རེས་གི་མདུན་ལམ་དང་དེ་ནས་ད་རེས་ཤོད་ཀྱི་དང་ནི། དེ་བཞིན་དུ་རང་གི་ད་རེས་གི་ད་ཅིག་ཡར་ཐོན་དང་ནི་འཕེལ་རྒྱས་འདི་མོ་ཚོ་ཐམས་ཅད་ཀྱི་ཆེད་དུ་ནི་དེ་ནས་མཉམ་དུ་བརྩོན་པ་བྱེད་རྒྱུ་དེ་ཡང་ད་རེས་ཧ་ཅང་གལ་ཆེ་བ་ཟིག་གི་སོང་བསྡད་ཡོད་ནི་རེད། དེ་ནས་ད་རེས་གི་ད་གཉིས་སའི་ཐད་གི་བཤད་དེ་ཁྱེར་ཡོང་ནས་ན་ང་ཚོ་གི་བོད་གངས་ཅན་གི་དབང་དུ་བྱེད་རྒྱུ་ཅན་ཟིག་ཡིན་ན། དེ་ནས་ད་རེས་གི་ད་ཅིག་དགོན་པ་དང་གྲྭ་ཚང་། དེ་བཞིན་དུ་ནི་ཅིག་བླ་མ་དང་དགོན་དཔོན་ད་འདི་དག་ཚོ་ཐམས་ཅད་དུ་ནི་ཧ་ཅང་ད་རེས་གི་དེ་ནས་ཅིག་དབང་ཆ་ཆེན་པོ་ཟེར་དགོས་ནི་ན་ར་འདྲ་གི་ནུས་པ་ད་རེས་གི་ཆེན་པོ་ཟིག་གི་ནས་ནི་ལོ་རྒྱུས་གི་རང་བཞིན་ཅན་ཟིག་ཏུ་སོང་བསྡད་ཡོད་རེད། ད་དེ་ཡིན་ནི་ན་ཅིག་ཐོག་མར་ཅིག་ད་ང་ཅིག་གི་བོད་པ་གི་ཅིག་ས་སྐྱ་རྙིང་མ་བཀའ་བརྒྱུད་དེ་བཞིན་དུ་ནི་ད་ཇོ་ནང་ལ་སོགས་པ་གི་ནས་ནི་དེ་འདི་གྲུབ་མཐའ་ཆེན་པོ་འདི་ཚོ་ཐམས་ཅད་གི་ནས་ནི་བསྟན་འཛིན་གི་སྐྱེས་བུ་རྣམས་ཡང་ནི་གཙོ་བོ་དུ་ནི་ཅིག་ཐུགས་ཀྱི་དགོངས་པ་ཅིག་ཧ་ཅང་ད་རེས་མཐུན་མོ་ཡོང་རྒྱུ་འདི་ད་ལྟ་ཅིག་རང་རང་སོ་སོ་ངོ་གི་ཡང་བརྩོན་ལེན་ད་རེས་བྱེད་དགོས་ནི་རེད། དེ་བྱེད་རྒྱུ་དེ་ཡང་ནི་རྒྱུ་མཚན་དང་ལྡན་པ་དང་ནི་སྟོན་པ་གཅིག་དང་བསྟན་པ་གཅིག་དང་ནི། དེ་བཞིན་དུ་ནི་ང་ཅིག་གི་ད་རེས་གི་ནས་ནི་ད་ཅིག་ད་རེས་གི་ཐོག་མར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དུ་མ་འོངས་གནས་སྐབས་ན་ཅིག་སངས་རྒྱས་ཡི་ད་སེམས་ཅན་གི་དོན་སྒྲུབ་རྒྱུ་འདི་དག་ཚོ་ཐམས་ཅད་ཕྱོགས་གང་དང་གང་གི་ཐད་ཀྱི་བལྟས་ན་ཡང་ནི་ཅིག་བསྟན་པ་ཐམས་ཅད་དུ་འགལ་མེད་རྟོགས་པ་དང་ནི་གཞུང་ལུགས་ཐམས་ཅད་གདམས་པར་བྱ་རྒྱུ་བོ་འདི་རྗེ་ཙོང་ཁ་པ་ཆེན་པོ་ད་རེས་གསུངས་པ་ལྟར་དུ་ནི་དངོས་གནས་ཅིག་བསྟན་འཛིན་གྱི་སྐྱེས་བུ་ཡིན་ནས་བཟུང་སྟེ་ཚང་མ་ཡང་ཅིག་འདི་ཅིག་ད་རེས་གོ་དགོས་ཀྱི་དེ་མོ་ཟིག་གི་སོང་ནི་རེད། གལ་ཏེ་ཅིག་ང་ཅིག་གི་དགོན་པ་དང་བླ་མ་གི་བར་མཐུན་སྒྲིལ་ཡག་ཟིག་མེད་ཀྱི་ཅན་ཟིག་ཡིན་ན། དེ་ལ་བརྟེན་ནས་ད་རེས་གྲྭ་ཚང་དང་དེ་ལ་བརྟེན་ནས་ཚོ་བ་དང་ཡུལ་སྡེ་ད་དེ་ལ་བརྟེན་ནས་ད་ནི་དེ་ནས་ཅིག་ད་རེས་གི་ཡུལ་གི་ཡུལ་ཁམས་ཡང་ནི་མང་བོ་ཟིག་ཏུ་ནི་ཕན་ཚུན་གཅིག་གིས་གཅིག་ག་ཅིག་མི་དགའ་ས། ད་ལོ་རྒྱུས་དབང་དུ་བྱས་ན་དེ་བརྟེན་ནས་ཁྱེར་ཡོང་བ་ད་ནི་ཅིག་དགྲ་འཁྲུག་བྱུང་རྒྱུ་ད་ནི་འཛིང་མོ་བྱུང་བའི་རྗེས་མ་ད་རེས་གི་གྱོང་གུད་ཀྱང་ནི་ཅིག་འདྲ་དང་མི་འདྲ་རིམ་པ་མང་བོ་ཟིག་ཏུ་ལོ་རྒྱུས་ལ་ཕྱིར་བལྟས་བྱེད་རྒྱུ་ཅན་ཟིག་ཡིན་ན་ཡང་བྱུང་དང་བྱུང་ཡོད་ནི་རེད། ད་དེ་ཡིན་དུས་ཅིག་ཐོག་མར་ཚེ་གེ་ད་རེས་གི་ད་བླ་མ་རྣམ་པ་ཚོ་ཡིན་ན་ར་ནི་ཅིག་གྲུབ་མཐའི་དབང་དུ་བྱས་ན་ར་ནི་ཅིག་གྲུབ་པའི་དབང་ཕྱུག་པདྨ་འབྱུང་། ཡང་སྤྲུལ་དཔལ་ལྡན་མར་མེ་མཛད། དེ་ཡི་སྤྲུལ་པ་བློ་བཟང་གྲགས། ཁྱོད་མིན་བདག་ལ་སྐྱབས་གཞན་མེད། ཟེར་ཁྱེར་འོང་བ་ད་ནི་ད་ཅིག་པཎ་ཆེན་བློ་བཟང་ཆོས་རྒྱན་གི་གུ་རུ་རིན་པོ་ཆེ་དང་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ནི་དེ་བཞིན་དུ་མཉམ་མེད་ད་རེས་གི་ཙོང་ཁ་པ་ཆེན་པོ་ཁོང་རྣམ་པ་ད་རེས་གི་བླ་མ་གཅིག་གི་སྤྲུལ་པ་རེད་ཟེར་ཁྱེར་ཡོང་བ་ད་ནི་དེ་ནས་ད་རེས་གྲུབ་མཐའི་རྩོད་འཇུག་གི་རྩོད་འཇུག་གི་བླ་མ་ཐམས་ཅད་ཀྱང་ནི་དེ་ལྟ་བུ་ད་རེས་དགོངས་པ་གཅིག་ཡིན་ད་རེས་གི་གསུངས་ནི་རེད། དེ་བཞིན་དུ་ནི་ཅིག་ང་ཅག་གི་ཆོས་དབང་དུ་བྱེད་ཀྱི་ཅན་ཟིག་ཡིན་ན་རྫོགས་ཆེན་ཆེན་གོ་ད་རེས་གི་རྫོགས་ཆེན་དང་ཕྱག་ཆེན་དབུ་མ་གསུམ་དེ་གི་མཁས་པས་བལྟས་ན་གཅིག་ཏུ་འདུག་ཟེར་བ་གི་ད་རེས་གི་འབྲི་གུང་སྐྱོབ་པ་རིན་པོ་ཆེ་གི་ད་ལྟ་ཅིག་བླུན་པོ་ད་རེས་གི་སོ་སོར་འབྱེད་ཀྱི་སོ་སོའི་ད་རེས་ང་ཡིས་སྒོམ་ཟེར་ཁྱེར་ཡོང་བ་ད་ནི་དེ་མོ་གསུངས་ནི་རེད། ད་དོན་གི་སྟེང་གི་ཅིག་གྲུབ་མཐའ་ཐམས་ཅད་དུ་ཡང་ནི་ཅིག་བུ་རམ་གོར་མོའི་རོ་བཞིན་དུ་ནི་ཕན་ཚུན་ད་རེས་གི་ད་ཁ་ཚང་དུ་ད་རེས་ཅིག་གཅིག་འདྲེས་ཡོད་ཀྱི་མ་གཏོགས་ཟེར་མིན་ནི་ཅིག་རང་རང་སོ་སོ་ཅིག་ཁྱོའི་ད་རེས་གི་ལམ་ན་ཐར་ར་ཡོད་ཀྱི་ད་ངའི་ལམ་ན་ད་རེས་གི་ཐར་ར་མེད་ཀྱི་གི་ནི་དེ་མོ་གི་རྣམ་གཞག་ཟིག་ད་དེ་མོ་གི་ནང་དོན་ཟིག་ད་གནས་ལུགས་ཀྱི་སྟེང་ན་ཡང་ད་རེས་སོང་ཡོད་ནི་མ་རེད། ད་དེ་ཡིན་ནི་ཁྱེད་རང་དེ་ཅིག་ད་རེས་ང་ཚོ་གི་ཆོས་བརྒྱུད་ཀྱང་གཅིག་པ་རེད། ཆོས་ཡང་གཅིག་པ་རེད། དེ་བཞིན་དུ་ནི་ཅིག་གྲུབ་མཐའ་ཡང་ནི་ཅིག་ནང་གསེས་གི་ཅིག་སེམས་ཅན་སོ་སོའི་ཁམས་དབང་མོས་པ་བསམ་གྱིས་དེ་ཁམས་དབང་མོས་པ་བསམ་པའི་བྱེ་བྲག་གི་ནི་ཅིག་འདྲ་དང་མི་འདྲ་གི་ཆོས་སྒོ་ད་རེས་གི་གསུངས་ཡོད་རེད། ད་ཡིན་ན་ཡང་ཅིག་ཚང་མ་ད་རེས་གི་གཅིག་མཐུན་བྱུང་བའི་ཁྱེར་ཡོང་བའི་ད་ནི་དེ་ནས་བླ་མ་རྣམས་ཀྱིས་ཡང་ན་ཅིག་གྲུབ་མཐའ་སོ་སོ་གི་ད་རེས་གི་ཆོས་དེ་ལ་སློབ་སྦྱོང་བྱེད་ཀྱི་དང་ནི་དེ་ནས་གྲུབ་མཐའ་སོ་སོ་གི་དགོན་པ་དང་ནི་འདི་མོ་ཐམས་ཅད་དུ་བྱོན་ནས་དང་ནི་ཕན་ཚུན་དེང་སང་འཛམ་བུ་གླིང་གི་ཆོས་ལུགས་གཞན་དང་གཞན་པ་ཚོ་ཡིན་ན་ནི་ཕན་ཚུན་ད་རེས་གི་ཚོགས་འདུ་ཚོགས། དེ་བཞིན་དུ་ཕན་ཚུན་དེ་གི་བགྲོ་གླེང་བྱེད། སློབ་སྦྱོང་བྱེད། ད་དེ་མོ་ཡ་བལྟས་ནས་ཁྱེར་འོང་མཉམ་དུ་ད་རེས་བྱ་བ་སྒྲུབ་གི་ཡོད་ནི་མང་བོ་ཟིག་ཏུ་ནི་ཆགས་ཡོད་རེད། དེ་ཡིན་ན་ངས་བལྟས་ན་ཅིག་གངས་རིའི་ལྗོངས་ཀྱི་ནས་བོད་ཀྱི་ད་རེས་གྲུབ་མཐའ་སྨྲ་བ་ཚོ་ཐམས་ཅད་ཀྱི་ནི་ཐོག་མར་ད་རེས་རང་རང་སོ་སོའི་ངོ་བོ་ཡང་ནི་ཅིག་རང་གི་ས་གི་ནས་ནི་ཅིག་ང་རྒྱལ་ཆེན་པོ་གི་ཟིག་ཡིན་ན་ནི་དེ་གི་གཞན་ལ་ཅིག་བསྟུན་མི་ཐུབ་པ་དང་གཞན་ལ་བཀུར་མི་ཐུབ་པ་གི་རྣམ་པ་ཙམ་མ་ཡིན་པ་གི་ཚང་མ་ལ་ད་རེས་མཐུན་སྒྲིལ་བྱེད་རྒྱུ་ད་ཧ་ཅང་གལ་ཆེ་བོ་རེད་བསམ་གི། དེ་ནས་ད་རེས་གཉིས་སའི་ཐད་ཀྱི་ཡིན་ན་དེ་ནས་ད་ང་ཆོ་གི་ལོ་རྒྱུས་ཀྱི་དབང་དུ་བྱས་ནས་ན་དེང་སང་ད་རེས་བོད་ཡུལ་གྱི་ད་ས་ཆ་སོ་སོ་ན་ཅིག་དེ་གི་ས་དོན་རེད། ས་མིང་རེད། ད་འདྲ་དང་མི་འདྲ་གི་ནས་ནི་སྡེ་བ་དང་སྡེ་བའི་བར། ཚོ་བ་དང་ཚོ་བའི་བར། ཁྱིམ་ཚང་དང་ཁྱིམ་ཚང་གི་བར། ད་ཆེ་ས་ནས་ཅིག་རྫོང་ཁག་དང་ཞིང་ཆེན་ལ་སོགས་པ་ནས་ཕན་ཚུན་ད་རེས་དམག་ཧུད་ཀྱི་ད་ནི་འཁྲུག་རྩོད་བྱེད་ཀྱི། དེ་བཞིན་དུ་ནི་ཅིག་མྱི་གསོད་རྟ་བརྒྱའི་མང་བོ་གི་གནས་ཚུལ་ད་རེས་རིམ་པ་བཞིན་དུ་ད་རེས་ཆགས་འོང་རེད། ད་ལོ་ཆ་ཤས་ཟིག་གི་རིང་ང་ཅིག་ད་རེས་དེ་ནས་ཕྱི་ནང་གི་བླ་མ་མང་བོ་ཟིག་གི་ཞལ་གདམས་ལ་བརྟེན་ནས་ཁྱེར་འོང་དེང་སང་ཡིན་ན་ར་ནི་འདི་ལྟ་བ་གི་ནས་ནི་དེ་གི་ཤི་བསད་ཙ་ན་ད་ཅིག་རྨས་ དེ་འཕྲོ་མ་ར་ཁི་ཅི་ཟིག་དེ་ད་རིག་ཆགས་གི་ཡོད་ནི་རེད། ད་ཡིན་ན་ཡང་ད་རུང་ཅིག་མུ་མཐུད་ནས་ན་ཚང་མ་གི་ད་རིག་བརྩོན་ལེན་བྱེད་རྒྱུ་ད་ནི། ཁྱད་པར་དུ་ཡང་ན་ཅིག་ཁྱིམ་ཚང་གཉིས་ཀྱི་བར་ད་རིག་གནས་ཚུལ་དུ་བྱུང་རྒྱུ་ཅན་ཟིག་ན། དེ་ཁྱིམ་ཚང་རང་རང་སོ་སོ་ད་རིག་གནས་ཚུལ་ར་ལྟ་ནི་མ་གཏོགས་ཟེར་མིན་ན། ད་དེ་ལ་ཅིག་ཚོ་བ་བུད། དེ་ལ་དམག་བུད། དེ་ལ་ད་རིག་གི་ནས་ནི་ཅིག་རྟ་བོ་དྲག་གསུམ་མང་བོ་ཟིག་གི་སྒོ་གི་ནས་ན། ད་ཕན་ཚུན་ད་རིག་གི་ཤི་གསོན་ཁྲག་གི་འཁོར་ལོ་སྐོར་རྒྱུ་ཅན་ཟིག་ཡིན་ན། ཚེ་འདི་ཕྱི་གཉིས་ཀ་ད་རིག་བརླག་ནི་མ་གཏོགས་ཟེར་མིན་ན། དེ་བོད་གི་ད་རིག་གི་ལ་རྒྱ་ད་ནི། བོད་གི་ད་རིག་གི་ད་མ་འོངས་པ་ཅིག་མདུན་ལམ་ད་བྱས་རྗེས་འདི་མོ་ཚོ་ཐམས་ཅད་ད་ནི་ཅི་ཡང་ད་རིག་གི་ནས་ནི་དེ་གི་ཕན་པ་ཡོད་པ་མ་རེད། དེ་ཡིན་ནི་ན་དེ་གི་ཧན་ཆོད་གི་ཡིན་ན་ར་ནི་ཅིག་ང་ཚོ་གི་ད་རིག་ད་བོད་ཡུལ་གི་ཅིག་ས་ཆ་གང་དང་གང་གི་ཡིན་ན་གནས་ཚུལ་ཅིག་ཕྲ་ལམ་ཕྲ་བ་ཟིག་ད་གང་ན་ཡང་ན་འབུད་གི་འདུག་རྒྱུ་རེད། ད་རེད་ན་ཡང་ཅིག་འདིའི་རྩ་བ་ད་རིག་ཅིག་མི་མང་བོ་ཟིག་ད་བརྒྱུད་དེ་ནི་དེ་ནས་ད་རིག་ད་བྱ་བ་སྒྲུབ་རྒྱུ་ཅན་ཟིག་ཡིན་ན། རྗེས་མ་ད་རིག་ཁ་ཚང་དུ་ཡང་ཅིག་གྱོང་གུད་ད་རིག་རྒྱ་ཆེན་པོ་ཟིག་འགྱུར་དགོས་འདྲེ། ད་སྔ་ཡང་ན་དེ་གི་འགའ་རེ་གི་ད་ས་ཆ་འགའ་རེ་ད་ནི་འདི་མོ་ཚོ་ཐམས་ཅད་ཀྱང་ན་དེ་ཚོ་བ་གཅིག་གི་ནང་ན་ཡང་ན་ཅིག་ད་ཕལ་ཆེར་ད་རིག་ཅིག་མྱི་800 ཡར་མར་དུ་ནི་ད་རིག་ཤི་གསོན་འགྱོ་རྒྱུ་བོ་ད་ནི། ད་དེ་བཞིན་དུ་ཚོ་བ་གཅིག་གི་ནང་གི་ནི་མི་མང་བོ་ཟིག་ད་རང་ཡར་གི་ཅིག་ཆགས་རྒྱུ་བོའི་གོ་སྐབས་མེད་དེ་ནི། འདི་མོ་ད་རིག་ད་གནས་ཚུལ་ཧ་ཅང་ད་རིག་ཅིག་ཡིད་དུ་མ་འོང་བ་མང་བོ་ཟིག་ད་འབྱུང་ཡོད་ནི་རེད། འདི་དག་ཚོ་ཐམས་ཅད་ད་ཚང་མས་ད་རིག་གཟབ་གཟབ་བྱས་ཁྱེར་ཡོང་། ད་ཧན་ཆོད་གི་ད་རིག་ཚོ་བ་དང་ཚོ་བའི་བར་ཡང་མཐུན་སྒྲིལ་ཡག་པ་ཟིག་བྱེད་རྒྱུ་བོ་ད་ཧ་ཅང་གལ་ཆེན་པོ་རེད། དེ་ནས་ད་རིག་ད་ང་ཅག་གི་ཅིག་རང་ངོ་གི་ཅིག་ཆུང་ས་ནས་ཡིན་ནི་ན་ཅིག་བཟའ་ཚང་གི་བར་ཡིན་ན་མཐུན་སྒྲིལ་དེ་ཧ་ཅང་གལ་ཆེ་བ་རེད། དེང་སང་ད་རིག་བཟའ་ཚང་གི་མཐུན་སྒྲིལ་དེ་མེད་དེ་བཟའ་བགོས་ཡོང་བའི་ད་ནི་ད་ཅིག་ཞ་ཞི་ཆུང་ཆུང་ཆ་ག་ཚོ་ཕལ་ཆེ་བ་དེ་ནི་དེ་གི་ལ་ལ་ལ་ཕ་མེད་ཚ། ལ་ལ་ལ་མ་མེད་ཚ། ད་ལ་ལ་ད་རིག་ཕ་མ་གཉིས་ཀ་ཡང་ནི་ཕྱོགས་སོ་སོ་གྱེས་སོང་དག་གི། དེ་ནས་དྭ་ཕྲུག་ཡང་ན་ཧ་ཅང་མང་བོ་ཟིག་འདི་འབུད་གི་ཡོད་ཡ་གི། དེ་ཡིན་ན་ཁ་སང་དེ་རིང་ཅིག་ཚང་མ་གི་ནི་ཅིག་བཟའ་ཚང་གི་ངང་ཡིན་ན་ཡང་ཅིག་བཟའ་ཚང་མི་རྟག་ཚོང་འདུས་མགྲོན་པོ་འདྲ། ངན་ཤག་དང་ངན་ཤག་འཐབ་མོ་མ་བྱེད་དེང་རབས་པ་ཟེར་ཡི་ད་ནི། དེ་ནས་ད་རིག་གསུངས་ཡོད་པ་ལྟར་དུ་རེད། ང་ཚོ་ག་ཅིག་ད་ཅིག་ཚོང་འདུས་གི་མགྲོན་པོ་འདྲ་འདྲ་གི་ནས་ནི། དེ་ཡིན་དུས་ད་རིག་བཟའ་ཚང་ཟིག་འཇོག་ན་ར། ད་འདི་ནང་ཅིག་གཅིག་གི་གཅིག་ག་ཅིག་འཐབ་མོ་འདྲ་མི་འདྲ་བྱེད་གི་འདུག་ཅིག་ཅན་ཟིག་ཡིན་ན་དེ་ཅིག་ཡག་ཡོད་ནི་མ་རེད། དེ་ཡིན་ན་ཚང་མ་དེ་ནི་ཅིག་བཟའ་ཚང་ཡིན་ན་བཟའ་ཚང་གི་ངོ་གི་མཐུན་མོ་ཧ་ཅང་ད་རིག་གལ་ཆེ་བ་རེད། དེ་ནས་ཅིག་ཆུང་ཆུང་ཡིན་དུས་གི་ནས་ན་ད་འདི་གི་ཆེ་གི་ཅིག་བྱིས་པ་ད་ནི་ཞ་ཞི་ཚོ་ཡང་འདྲ་སློབ་གསོ་རྒྱབ་པའི་ཁྱེར་ཡོང་བའི་ད་ནི་ད་མཐུན་སྒྲིལ་དེ་ཧ་ཅང་གལ་ཆེ་བ་རེད་མ་གཏོགས་ཟེར་མིན་ན། འདི་ན་ཅིག་དམེ་འཁྲུག་བྱེད་རྒྱུ་ད་ནི་བཟའ་དམེ་བྱེད་རྒྱུ་ད་གྲོང་དམེ་བྱེད་རྒྱུ་ད་འདི་ཚོ་ཡིན་ན་ཅིག་ད་མིའི་ད་རིག་རིན་ཐང་གི་ལྟ་བ་ཡིན་ན་འདྲ་གི། མི་ཚེ་གི་མདུན་ལམ་འདི་དག་ཚོ་ཐམས་ཅད་དང་ནི་བྱ་ཅི་ཡང་ཡག་ཡོད་ནི་མ་རེད་ཟེར་ཁྱེར་འོང་། ད་ཆུང་ཆུང་གི་ད་རིག་ཕ་མ་ཡིན་ན་འདྲ། དགེ་རྒན་ཡིན་ན་འདྲ། འདི་མོ་ཚོ་སློབ་གསོ་ཡང་དག་པར་རྒྱག་དགོས་གི་མ་གཏོགས་ཟེར་མིན་ན། དེང་སང་ང་ཅག་གི་མདོ་དབུས་ཁམས་གསུམ་གི་ནི་སློབ་ཆེན་གི་སློབ་མ་ཐམས་ཅད་དུ་ལྷན་དུ་འདུས་སོང་ན་ར་ན། ད་ཁྱོད་ཁམས་པ་རེད། ང་ཨ་མདོ་བ་རེད་ཟེར་ཡི་ད་ནི། དེ་ནས་སློབ་མ་ཐམས་ཅད་ཤོག་ཤོག་གི་རེད་ནི་ཚ་ཡི་ཁྱེར་འོང་དང་། ཕན་ཚུན་ད་རིག་ནི་དེང་སང་གྲོང་ཁྱེར་གཞན་དང་གཞན་ན་ནི་དེ་ནས་ད་རིག་འཛིང་རྩོད་དང་ནི་དམེ་བརྒྱབ་པའི་ད་ནི་ལ་ལ་ད་རིག་ཅིག་མྱི་བསད་རྒྱུ་དང་རྨས་རྒྱུ་འདི་མོ་གནས་ཚུལ་ཡང་མང་བོ་ཡོད་གི། ད་འདི་དག་ཚོ་ཐམས་ཅད་དུ་ངོ་མ་གི་ཅིག་ང་ཅག་གི་སྲོལ་རྒྱུན་གི་ཅིག་མ་བ་ཚ་དང་སྲོལ་རྒྱུན་གི་ཅིག་ཡང་དག་པའི་རིན་ཐང་གི་ལྟ་བ་གི་ཅིག་ད་རིག་མ་ཟིན་ཚ་གི་ནས་ནི་གནས་ཚུལ་མང་བོ་ཟིག་ཏུ་བོད་ཡུལ་ན་ད་རིག་ཆགས་ཡོད་ནི་རེད། མདོར་སི་ར་བསྡུས་ཀྱི་ཅན་ཟིག་ཡིན་ན་ཅིག་ཚང་མས་ད་རིག་ད་གཅིག་གྱུར་གི་སྒོ་གི་ནས་ཡག་ཟིག་ཏུ་བཤད་ཀྱི་ཅན་ཟིག་ཡིན་ན། ད་གཞན་གི་སི་ར་ཚིག་ངན་ཟིག་ཟེར་ན་ར་ང་ཅག་གི་འཇིག་རྟེན་གི་དཔེ་ཟིག་ག་ཅིག་ད་རིག་ཚིག་གཅིག་མྱི་འགྲོ་ནི་བས་ཚིག་གཅིག་ད་རིག་རང་ལྷག་ན་བཟང་ཟེར་གྱི་ཟིག་ཡོད་ཁྲམ། ད་གཞན་ན་ཅིག་ད་རིག་ཁ་ཟས་སྣ་ཟས་མང་བོ་ཟིག་གིས་ཁྱེར་འོང་བ་ད་ནི་འཛིང་རྩོད་ད་རིག་འཁྲུག་ལོང་མང་བོ་ཟིག་བྱེད་གི་འདུག་ཀྱི་ཅན་ཟིག་ཡིན་ན། ད་ཐ་མ་ད་རིག་ཕམ་ཁ་རང་གི་ཁུར་ནི་མ་གཏོགས་ཟེར་མིན་ན་དོན་དག་ད་རིག་ཅི་ཡང་ཆེན་པོ་ཟིག་ཏུ་ཡོད་གི་ཡོད་ནི་མ་རེད། དེ་ཡིན་ནི་ན་ཅིག་ཚང་མ་དེ་ད་རིག་མཉམ་འབྲེལ་ཡག་ཟིག་ཏུ་བྱེད་ཀྱི་ཅན་ཟིག་ཡིན་ན། ད་ཅིག་གང་དང་གང་གི་དབང་དུ་བྱེད་ཀྱི་ཅན་ཟིག་ཡིན་ན་ར་ནི་ཅིག་ནུས་པ་དེ་ཡང་ག་ལ་གང་འཚམ་གི་ད་རིག་ཐོན་ནས་ཁྱེར་ཡོང་ནི་རེད། དེ་ཡིན་དེ། ད་ཅིག་མྱི་མང་བོ་ཟིག་ཏུ་སི་ར་ད་རིག་གྲོས་མཐུན་གཅིག་མཐུན་ཡིན་བཞག་ན། ང་ཚེ་གི་ད་རིག་མཛུ་གུ་ལྔ་བཅང་ཁུ་ཚུར་ཟེར་གྱི་ནི་འདྲ། དེ་བཞིན་དུ་ནི་ཅིག་མྱི་མང་བོ་བཀྱག་ན་གདོང་མ་ཡང་ཟེར་ཡི་ད་ནི་བོད་གི་ད་སྲོལ་རྒྱུན་གི་དབང་དུ་བྱས་ན་ར་ནི་ཧ་ཅང་ད་རིག་དཔེ་མང་བོ་ད་ནི། དེ་བཞིན་དུ་ནི་ད་རིག་ཅིག་རིན་ཐང་ཅན་དང་ཁྱད་ཆོས་ཅན་གི་ཡང་ནི་ཅིག་སྐད་ཆ་མང་བོ་ཟིག་ཏུ་ཡོད་ནི་རེད། དེ་ཡིན་ན་ང་ཚེ་གི་ད་རིག་འདི་དག་ཚོ་ཐམས་ཅད་ད་ནི་ཐོག་མར་ཚང་མས་ད་རིག་སློབ་སྦྱོང་བྱེད། ཁྱད་པར་དུ་ཡང་ནི་ཅིག་འདི་ན་བླ་མ་དགེ་བའི་བཤེས་གཉེན་ད་ནི་འདི་མོ་ཚོ་ཐམས་ཅད་གི་ནི་ད་འདིའི་ཐད་ད་རིག་གི་ནི་ཡ་ར་སྐུལ་སློང་བྱེད་རྒྱུ་ད་ནི། འདིའི་ཐད་ད་རིག་རྩ་སློང་བྱེད་རྩ་འདོན་བྱེད་རྒྱུ་ད། དེང་སང་ནུབ་ཕྱོགས་ད་འདི་མོ་ནང་ན་ཅིག་མྱི་རེ་རེ་གི་བྱ་བ་རེ་རེ་བསྒྲུབས་པའི་ཁྱེར་འོང་ད་ནི་བྱས་རྗེས་ད་རིག་རྒྱ་ཆེན་པོ་འཇོག་གི་ཡོད་ནི་རེད། བླ་རུང་ཆོས་སྡེ་ཆེན་པོའི་དབང་དུ་བྱེད་ཀྱི་ཅན་ཟིག་ན། ད་འདི་ན་ད་རེས་ཅིག་མཁན་པོ་རིག་དར་ད་ནི་ཁོང་རྣམ་པ་ཚོ་ཡིན་ན་ཅིག་ད་རིག་ད་སློབ་གསོའི་སྐོར་གི་ནས་ནི་མཐུན་སྒྲིལ་གི་སྐོར་གི་སློབ་གསོ་ད་ནི་ད་འདི་མོ་ད་ད་རིག་བྱ་བ་བྱེད་གོ་ནི་རེད། དེ་ཡིན་ནི་ན་ད་རིག་ཅིག་ང་ཚེ་ག་ད་རིག་བོད་གི་ཅིག་ད་ཅིག་ཧ་རི་སི་ར་ཅིག་ཕྲག་དོག་ད་ནི་ཧ་རི་སི་ར་ཅིག་གཅིག་གི་གཅིག་ག་ད་རིག་ཅིག་གཅིག་གི་ཟེར་ན་གཅིག་གི་ཁས་མི་ལེན་པ་མ་ཡིན་པ་གི་ནས། སུས་བཤད་ན་ར་ནི་དེ་ད་རེས་ཅིག་མྱི་རང་ཚད་ག་ལ་ན་ཅིག་ད་གནས་ལུགས་ཡོད་པ་དང་ནི་རྒྱུ་མཚན་ཡོད་པ་དེ་མོ་ཟིག་ཡིན་ཅང་ན་མདོ་དབུས་ཁམས་གསུམ་གི་ད་རེས་ཆོལ་ཁ་གསུམ་གི་བོད་གི་ད་རེས་སྐྱ་སེར་སུ་དང་སུ་ཡིན་ན་ར་ནི་སྐད་ཆ་བཤད་ནོ་དེ་ལ་ཚང་མས་ཅིག་དང་ལེན་བྱེད་རྒྱུ་དང་གུས་བཀུར་བྱེད་རྒྱུ་དང་སློབ་སྦྱོང་བྱེད་རྒྱུ་འདི་ཧ་ཅང་གལ་ཆེ་བོ་རེད། གལ་ཏེ་འདི་ལྟ་བུའི་མཐུན་སྒྲིལ་གྱི་རང་བཞིན་ཅན་ཟིག་མེད་ནི་ཡིན་ན། ད་སྔ་ཡང་ནི་ཅིག་ངེད་ཚོ་གི་བྱ་བ་སྒྲུབ་དགོས་པ་མང་བོ་ཟིག་ཏུ་ཅིག་འཐུས་ཤོར་ར་སོང་རྒྱུ་དང་ནི། དེ་བཞིན་དུ་དེ་ལྟ་བུའི་གོ་སྐབས་ཤོར་ཡོད་ཀྱི་གནས་ཚུལ་མང་བོ་ཟིག་ཡོད་གི་འདྲ། ད་མ་འོངས་གནས་སྐབས་ན་ཡང་དེ་འདྲ་བའི་ད་རེས་ཀྱི་ད་ཉེན་ཁ་དང་ནི་དེ་འདྲ་བའི་ད་རེས་ཀྱི་འབྱུང་ཉེན་དེ་མོ་ད་རེས་ཀྱི་ཡོད་གི་ནི་རེད། དེ་ཡིན་ནི་ཡིན་ན་ཅིག་ད་ཅིག་དེ་གི་སྐྱ་སེར་སུ་དང་སུ་ཡིན་ན་འདྲ་གི། སྐྱེས་པ་ཕོ་མོ་ད་རེས་ཀྱི་སུ་དང་སུ་ཡིན་ན་འདྲ་གི། མྱི་རང་རང་སོ་སོའི་ངོ་ན་ཡོད་ནོ། ཐོག་མར་ཅིག་བྱམས་སྙིང་རྗེ་གི་རང་གི་ད་རེས་རྒྱུད་འདི་དེ་ཁྱེད་རང་རང་སེམས་འདི་ད་རེས་ཅིག་མཐུན་མོ་དང་ལྷིང་འཇགས་ཞི་བདེ་བག་ཕེབས་ཡག་པ་ཟིག་དེ་ཡོང་རྒྱུ་དང་། དེའི་རྒྱུ་མཚན་དེ་ལ་བརྟེན་ནས་ཁྱེད་རང་ངོ་ད་ནི་ཅིག་འཛམ་བུ་གླིང་གི་རབ་ན་ད་རེས་ཅིག་སྐྱེ་འགྲོ་ཚང་མ་ལ་ད་རེས་ཅིག་བདེ་སྐྱིད་ཀྱི་ད་རེས་སྣང་བ་ཟིག་སྦྱིན་ཐུབ་རྒྱུ་དང་། ད་གལ་ཏེ་དེ་མ་ཡིན་འཇོག་ན་ར་ནི་ཅིག་ང་ཚོ་ད་རེས་ཀྱི་ལས་དབང་གཅིག་གི་ནས་ནི་ཁ་རྩང་དེ་རིང་གི་ནས་ནི་ཅིག་སྐྱིད་སྡུག་གི་འགག་མཚམས་ཧ་ཅང་ད་རེས་ཀྱི་ད་ཅིག་དཀའ་ཁག་ཅན་འདི་མོ་ཟིག་ག་འཕྲད་ཡོད་པ་གི་ད་ཅིག་མི་རིགས།